ཆབ་སྲིད་གྲོས་ར་ནང་ལ་བཞུགས་པའི་དཔལ་ལྡན་སྐུ་ཡི་ཚོགས་གཙོ་ཚེ་བརྟན་དབང་འདུས་ལགས་དབུ་ལ་བཞུགས་པའི་ལྷག་བསམ་ཅན་གྱི་ཚོགས་མི་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ན་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་17པ་གི་ཨ་ནི་དངུལ་གཉེར་ཞུ་བ་དང་། དེ་ནས་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་16པ་གི་རྒྱུན་ཟུར་ཨ་ནི་མ་ཆེན་ཆེན་མོ་ལ། ད་དུས་དུ་རྣམ་པ་ཀུན་འདི་ལ་ཅིག་བོད་རིགས་སྤྱི་མཐུན་ཚོགས་པ་གཙོ་བོ་བྱས་པའི་གི་ཚོགས་པ་སྐྱིད་སྡུག་ཁག་གི་ག་འདྲ་འདྲ་པོ་ཅིག་ཡིན་ན། ད་སྔ་ན་ཡོང་ཆེད་དངོས་གནས་དྲང་གནས་ཀྱི་ཧ་ལས་པ་གི་ད་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཆེ་ཤོས་ཀྱི་མི་སྣ་གཅིག་ཚེ་རིང་དཔལ་འབྱོར་ཟེར་མཁན་དེ་རེད། ད་ཁོ་རང་དུས་དུ་རྣམ་པ་ཀུན་འདི་ལ་ཅིག་ཚོགས་པ་སྐྱིད་སྡུག་ལ་ཨ་ནི་ཞབས་ཕྱི་ཞུ་བ་མ་ཚད་པ་གི་ཁ་སང་སྐལ་བཟང་གི་ཉིན་མོ་དེ་ལ་སྐྱབས་མགོན་རིན་པོ་ཆེ་ལ་ད་ང་རང་ཚོ་བོད་མི་སྐྱེ་བོ་རྣམ་འདྲེན་ཡོངས་སུ་རྫོགས་པའི་ལྟ་བུའི་མིག་དང་ཁོག་པའི་སྙིང་། ཕྱི་གི་ལྕགས་རི་དང་ནང་གི་ནོར་བུ་ཁ་ཞེ་གཉིས་མེད་ཆགས་བསྡད་ཡོད་རེད། དེ་རུ་བྱས་ཡོང་དུས་དེ་ལ་ཨ་ནི་ཁོང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་ནས་མི་ལོ་ཧྲིལ་པོ་32འཁོར་བའི་གི་དགའ་སྟོན་གྱི་ཉིན་མོ་དེ་ལ་ཨ་ནི་ཨ་སྒོར་1000ཐམ་པ་ཞལ་འདེབས་བརྒྱབ་འདུག་ཞུ་ཡ་ཡིན། ད་ཡིག་ཐོག་ལ་འདུག་བ། སྤྱིར་བཏང་ཁོང་གི་དུས་དུ་རྣམ་པ་ཀུན་འདི་ལ་ད་ཅིག་སྤྱིར་བཏང་གི་གོང་ཚད་འདྲ་པོ་ཅིག་ཡིན་ན་མ་ཆེན་ཆེན་མོ་རེ་རེ་ལ་ཉི་མ་རེ་རེ་གླ་དུས་དེ་ལ་སྒོར་མོ་600་700རེད་འདུག་བ། ཨ་ནི་ཁོ་གི་དེ་ཚོ་རིན་མེད་ལས་ཀ་བྱས་པ་མ་ཚད་པ་གི་ཉི་མ་གཉིས་ལ་ཉོ་ཆ་བརྒྱབ། ད་ཉིན་མཚན་གསུམ་བཞི་ལ་ལས་ཀ་བྱས་ནས་གང་ལྟར་ཨ་ན་ཅུག་ཅུག་ཚུར་མ་ལེན་པ་གི་ཐོག་ནས་ཕར་དེ་རུ་ཞལ་འདེབས་ཕུལ་གི་ཡོད་རེད། ད་དེ་འདྲའི་གི་མི་སྣ་དེ་ཚོ་ང་ཚོ་ལ་སྤྱི་ཚོགས་ལ་ད་དངོས་གནས་དྲང་གནས་ག་ཚད་ཡོད་ན་ཉུང་དྲགས་པའི་སྐྱོན་རེད་མ་གཏོགས་ཟེར་གི་མང་དྲགས་པའི་སྐྱོན་མི་འདུག་ཞུ་ཡ་ཡིན་ད། ཨོ་དེ་ནས་ཁ་རྩང་བོད་རིགས་སྤྱི་མཐུན་ཚོགས་པའི་གི་མ་ད་གཏམ་བཤད་ནང་ལ་མ་གསུངས་པ་ནང་བཞིན་རེད། བོད་རིགས་སྤྱི་མཐུན་ཚོགས་པའི་སྐབས་17པ་ནང་ལོགས་ལ་སྒྲིག་གཞི་བློ་དགའ་ཟེར་ནས་ད་ལྟ་དཔྱ་ཁྲལ་ལག་དེབ་ཀྱི་འགན་འཛིན་སྒྲིག་གཞི་བློ་དགའ་ད་ཨ་ནི་སྐབས་17པ་ནང་ལ་རྒྱུན་ལས་འཁེལ་ཡོད་རེད། ཁོ་རང་འདྲ་པོ་བྱས་ན་མདོ་སྟོད་དམ་པ་མི་གི་ཆོལ་ཁ་ནས་ཏྲེ་ཧོར་སྐྱིད་སྡུག་ནས་རེད། ཁོ་རང་ཨ་ནི་སྤྱིར་བཏང་གི་ད་ཅིག་གླ་ཆ་ཆུང་ཤོས་འདྲ་པོ་ཅིག་ཡིན་ན་མི་ཚང་སྒེར་གཅིག་གི་གླ་བ་ཡིན་ན་ཨ་ནི་ད་ཌི་ཇི་སའུན་སིས་ཊེམ་དེ་འདྲ་ལ་ད་ཕུལ་དུ་བྱུང་བ་ཅིག་རེད། སྒོར་མོ་500ལ་ཉུང་མཐའ་ལ་རེད། དེ་ནས་ཕར་ཅིག་ཚོགས་པ་སྐྱིད་སྡུག་ཁག་ཆེ་ཡ་དང་ཅ་ལག་ཚང་མ་ཁོ་ན་700་800དེ་འདྲ་རེད། དེ་ནས་ཁོ་རང་ད་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་སྐབས་ལ་རིན་མེད་ཀྱི་ལས་ཀ་བྱེད་པ་རེད་ཟེར། དེ་འདྲའི་གི་ལྷག་བསམ་ཅན་གྱི་མི་སྣ་རེད། དེ་ནས་ད་ལྟ་ཚེ་རིང་དཔལ་འབྱོར་འདྲ་པོ་ཅིག་ཡིན་ན་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་16པ་སྐབས་ལ་ཨ་ནི་ང་ཚོ་རྒྱུན་ལས་མཉམ་དུ་རེད། དེ་ང་ཚོ་གི་ད་ལས་ཀ་ཅིག་གཙོ་ཆེ་ཤོས་ལ་སྐྱབས་མགོན་རིན་པོ་ཆེའི་སྐུ་ཡི་འཁྲུངས་སྐར་དང་ནོ་བེལ་ཞི་བདེའི་གཟེངས་རྟགས་ད་དེ་ནས་བོད་ཀྱི་ད་ལོ་གསར་ཆེན་མོ་སྐབས་དེ་རུ་ཡིན་དུས་དེ་ལ་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་མཛད་སྒོ་ཆེ་ཤོས་དེ་རེད། དེ་ནས་ཆོལ་གསུམ་ཟློས་གར་དང་བོད་རིགས་སྤྱི་མཐུན་ཚོགས་པ་མཉམ་འབྲེལ་གྱི་ཐོག་ནས་ཐེངས་སི་གེ་ཝིན་གྱི་མཛད་སྒོ་ཅིག་ཡོད་རེད། ད་དེ་མ་ཡིན་པ་གི་ཐོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་དགོངས་གཞིར་བཟུང་གི་མཛད་སྒོ་མང་པོ་དེ་རུ་བསླབ་གི་ཡོད་རེད། གང་ལྟར་ག་འདྲ་འདྲ་ཡིན་མིན་མ་ལྟོས་པ་ལ་ཚེ་རིང་དཔལ་འབྱོར་གྱིས་མ་ཆེན་གྱི་འགན་དེ་ཆ་ཚང་ལེན་པ་མ་ཚད་པ་ཉོ་ཆ་རྒྱག་ཡ་དང་ཁ་ལག་བཟོ་ཡ་འགན་ཆ་ཚང་ལེན་ནས་ཨ་ན་ཅུག་ཅུག་ལེན་ཧ་ཡོད་མ་རེད། ཨོ་མཚམས་རེ་མཚམས་རེ་ལ་དངོས་གནས་དྲང་གནས་དགོང་དག་ཕྱི་པོ་གྲ་སྒྲིག་བྱེད་དུ་རུ་བྱེད། ཨ་ནི་ནས་ཞོགས་ཀས་སྔ་པོ་ལས་ཀ་བྱེད་དགོས་དུས་དེ་ལ་ཨ་ནི་ཇ་ཁང་ནང་ལ་ཐབ་ཚང་ནས་རྩ་གི་གདན་བཞག་ས་དེ་གས་ཡོད་རེད། དེ་གས་ནས་གཉིད་བསྡད་གི་རེད། འོ་དེ་འདྲའི་གི་མི་སྣ་ཅིག་རེད་ཞུ་ཡ་ཡིན། ད་དངོས་གནས་དྲང་གནས་མི་དེ་ཚོ་ལྟ་བུ་གི་མི་10རེ་སུ་ཡོད་ན། 100རེ་སུ་ཡོད་ན། 1000སུ་ཡོད་ན། ཁྲི་སུ་ཡོད་ན། ད་ང་ཚོ་ལ་དངོས་གནས་དྲང་གནས་གི་ལྷག་བསམ་སེམས་ཤུགས་ཅན་མི་དེ་ཚོ་གི་མི་དེ་ཚོ་ཨ་ནི་ཉུང་དྲགས་གི་འདུག་མང་དྲགས་གི་མི་འདུག་དེ་ནི་དེ་དང་དེ་ནང་བཞིན་གི་ཡང་ད་ལྟ་ཁམས་དཔལ་འབར་ནས་ཡིན་ཅོ་བྱམས་པ་ལབ་གི་རེད། ད་དེ་ཡང་སྤྱིར་བཏང་གི་ཚེ་རིང་དཔལ་འབྱོར་ནང་བཞིན་གི་ལ་ཤེས་ཡོད་མ་རེད། དེ་ཡིན་ན་ལས་ཁོ་རང་ལྷག་བསམ་རྣམ་དག་གི་ད་ཅིག་མ་ཆེན་གི་ལས་ཀ་བྱེད་དགོས་ན་མ་ཆེན། མ་གཡོག་གི་ལས་ཀ་བྱེད་དགོས་ན་མ་གཡོག་གཙང་མ་བཟོ་དགོས་ན་གཙང་མ། འོ་ད་ཡོད་ལེ་རེད། དངོས་གནས་དྲང་གནས་དེ་ཚོ་ཧང་སང་ཡ་རེད། ད་ཉི་མ་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། བཞི་མ་རེད། དུས་དུ་རྣམ་པ་ཀུན་ཏུ། འོ་དེ་རིང་གནང་གི་ཡོད་རེད་ཞུ་ཡ་ཡིན། ད་དེ་མཁྱེན་རྟོགས་ཡོང་ཡ་གི་ཆེད་དེ་ལ་ཡག་པོ་དེ་ནི་པར་དེ་ཕུལ་ཚར་དུས་དེ་ལ་དེ་ནི་ཚོགས་པ་འདི་ནང་ལ་ཚོགས་མི་ལྷག་བསམ་ཅན་མང་པོ་ཡོད་དེ་དུས་དེ་ལ་ཁ་རོག་གཡོག་བཞག་པ་ཙམ་མ་ཡིན་པ་གི་འགྲེལ་བཤད་མདོར་བསྡུས་ཙམ་དེ་རུ་ཡིན། དེ་དང་དེ་ནང་བཞིན་གི་ད་ ལྷག་བསམ་ཅན་གྱི་མི་སྣ་མང་པོ་ཅིག་ཡོད་བསྡད་པ་རེད། གཅིག་གཅིག་གཉིས་གཉིས་བཤད་དགོས་ན། ཨའོ་ཡང་ཁ་ཤས་ཆད་སོང་ན་ཡག་པོ་མི་འདུག་བ།